རྒྱ་ནག་གཞུང་གིས་སྨྲ་བརྗོད་དང་གསར་འགོད་རང་དབང་ལ་དོ་དམ་བྱེད་པའི་ཐད་འཛམ་གླིང་ཡོངས་ཀྱིས་ད་ཆ་ནད་ཡམས་ཀྱི་དུས་འདིར་གང་ཙམ་གསལ་རྟོགས་བྱུང་ཡོད་ལ། ད་བར་རྒྱལ་སྤྱིའི་རང་དབང་ཅན་གྱི་ཚོགས་པ་སྟེ་རང་དབང་ཁང་པ་དང་། རྒྱལ་མཚམས་མེད་པའི་གསར་འགོད་མཐུན་ཚོགས། གསར་འགོད་པ་སྲུང་སྐྱོབ་ཚོགས་པ་བཅས་ཚོགས་སྡེ་ཁག་གིས་སྐྱོན་བརྗོད་བསྟུད་མར་བྱེད་བཞིན་ཡོད་པ་རེད། དེ་ཡང་རྒྱལ་མཚམས་མེད་པའི་གསར་འགོད་མཐུན་ཚོགས་ཀྱིས་ཕྱི་ཟླ་4པའི་ཚེས་21ཉིན་བཏོན་པའི་འཛམ་གླིང་ནང་གི་གསར་འགོད་རང་དབང་སྡུག་པོ་ཡོད་པའི་རྒྱལ་ཁབ་ཁག་གི་རེའུ་མིག་དཀར་ཆག་ནང་རྒྱ་ནག་འདི་བཞིན་རྒྱལ་ཁབ་180འི་ནང་ནས་177པར་མིང་འདོན་བྱས་ཏེ། བྱང་ཀོ་རི་ཡ་དང་མཉམ་དུ་གསར་འགོད་རང་དབང་བརྡལ་བཤིག་གཏོང་མཁན་སྡུག་ཤོས་གྲས་སུ་མིང་འདོན་བྱས་ཡོད་ཅིང་། The additional pressure put by Beijing on foreign correspondents makes it also harder for the world to access independent reporting on Tibet. རྒྱ་ནག་གཞུང་གིས་ཕྱི་རྒྱལ་གསར་འགོད་པ་ཚོའི་ཐོག་གནོན་ཤུགས་སྤྲད་པའི་རྐྱེན་གྱིས། བོད་ཀྱི་གནས་ཚུལ་སྐོར་རང་དབང་ཐོག་ནས་གནས་ཚུལ་བཀོད་སྤེལ་དང་འཛམ་གླིང་ཡོངས་ཀྱིས་ཤེས་རྟོགས་མི་ཡོང་བའི་ཆེད་འགོག་རྐྱེན་འཕར་མ་ཞིག་བཟོས་ཡོད་པ། རྒྱལ་མཚམས་མེད་པའི་གསར་འགོད་མཐུན་ཚོགས་ཀྱི་ཤར་ཨེ་ཤེ་ཡ་ལས་ཁུངས་ཀྱི་འགན་འཛིན་སེ་ཌྲིག་ཨལ་བི་ཡ་ནི་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡོད། རྒྱ་ནག་གཞུང་གིས་བོད་ནང་དྲ་རྒྱའི་བརྒྱུད་ལམ་ཡོངས་རྫོགས་ལྟ་རྟོག་ནན་པོའི་འོག་བཞག་ཡོད་ཅིང་། དྲ་ལམ་དང་སྤྱི་ཚོགས་ཆ་འཕྲིན་ཁག་ཏུ་རྒྱ་ནག་གཞུང་ལ་གནོད་འཚེ་ཡོད་པའི་གནས་ཚུལ་བཀོད་སྤེལ་བྱས་པ་ཤེས་རྟོགས་བྱུང་ཚེ། བཙོན་འཇུག་གི་ཉེས་ཆད་བཏང་གི་ཡོད། དེའི་གོང་བོད་ཀྱི་རིག་གཞུང་སྐད་ཡིག་དང་སྒྱུ་རྩལ་བ། ཤེས་ལྡན་མི་སྣ་ཚོས་སྤྱི་ཚོགས་ནང་ཤུགས་རྐྱེན་ལྡན་པའི་གནད་དོན་གླེང་བར་དོ་དམ་བྱས་པ་བྱུང་ཡོད་ཅིང་། བོད་མི་ཚོང་པ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་ནེའུ་ཡོག་དུས་བབ་གསར་ཁང་ལ་བོད་ཀྱི་སྐད་ཡིག་སྐོར་བཀའ་མོལ་གནང་བར་བརྟེན། ཕྱི་ལོ་2016ནས་2021བར་ལོ་5ཡི་བཙོན་འཇུག་དུས་བཀག་འོག་ཡོད་ཅིང་། ཁོང་ལ་དག་འབུད་ཞུ་གཏུག་གི་ཐོབ་ཐང་ཚུན་མི་སྤྲད་པར་དམ་དྲག་བྱས་ཡོད་པ་རེད། དེ་བཞིན་རྒྱ་ནག་གཞུང་གིས་བོད་ནང་དུ་འཛིན་པའི་སྲིད་བྱུས་ལག་བསྟར་བྱེད་ཕྱོགས་ལ་སྐྱོན་བརྗོད་བྱས་པའི་རྐྱེན་གྱིས། བོད་ཀྱི་རྩོམ་པ་པོ་གྲགས་ཅན་ཞོགས་ལྗང་ལགས་ཀྱིས་ས་བྱི་ཞི་རྒོལ་ཆེན་མོ་དང་འབྲེལ་བའི་རྩོམ་ཡིག་ཤར་དུང་རི་དུས་དེབ་སྟེང་སྤེལ་བར་བརྟེན། 2010ལོར་ཟླ་བ་གཅིག་གི་རིང་ལ་བཀག་ཉར་དང་། 2015ཕྱི་ཟླ་3པ་ནས་འཛིན་བཟུང་བྱས་ཏེ། 2016ཕྱི་ཟླ་2པའི་བར་བཙོན་འཇུག་ཁྲིམས་ཆད་བཏང་བ་དང་། བོད་ཀྱི་བུད་མེད་རྩོམ་པ་པོ་ཚེ་རིང་འོད་ཟེར་ལགས་ཀྱི་རྩོམ་བྲིས་ཁག་ལ་བརྟེན་ནས་ལོ་མང་རིང་བོད་དུ་བསྐྱོད་མི་བཅུག་པ་དང་། རྒྱ་ནག་ཏུ་བཞུགས་རྒྱུན་རིང་བཟང་བཙོན་དུ་བཀག་ཉར་བྱས་པའི་གནས་ཚུལ་དེ་འདྲ་ཡང་བྱུང་ཡོད་པ་རེད། That China's own constitutional system guarantees freedom of speech and freedom of the press. རྒྱ་ནག་རང་ཉིད་ཀྱི་རྩ་ཁྲིམས་ལམ་ལུགས་འོག་སྨྲ་བརྗོད་དང་གསར་འགོད་རང་དབང་ཁས་ལེན་བྱས་ཡོད། རྩ་ཁྲིམས་དང་མི་རིགས་ས་ཁོངས་རང་སྐྱོང་གི་ཁྲིམས་ཡིག་ནང་གྲངས་ཉུང་མི་རིགས་ཀྱི་ཐོབ་ཐང་སྲུང་སྐྱོབ་བྱེད་དགོས་གསལ་ཡོད། དེར་བརྟེན་རྒྱལ་སྤྱིའི་སྤྱི་ཚོགས་ནས་རྒྱ་ནག་གཞུང་གིས་བོད་མིའི་དཀའ་ངལ་རྣམས་སོ་སོའི་སྐད་ཡིག་དང་སྤྱི་ཚོགས་ནང་ཤོད་མི་བཅུག་པ་འདི་ནི། རྒྱ་ནག་གཞུང་གིས་ཁས་ལེན་བྱས་པའི་འབྲུ་དོན་སྐད་ཆ་ཞིག་ཆགས་ཡོད་ཅེས་རྩོམ་སྒྲིག་རང་དབང་སྲུང་སྐྱོབ་བྱེད་མཁན་པེན་སྨྱུ་གུ་ཚོགས་པའི་སྨྲ་བརྗོད་རང་དབང་ཞུ་གཏུག་འགན་འཛིན་ཇེམ་སི་ཐེ་ཀེར་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡོད། བོད་ནང་གི་འདས་པའི་གསར་འགོད་རང་དབང་གི་གནས་བབ་ལ་ཕྱི་མིག་བསྐྱར་ཞིབ་ཞུས་ན། 2019ཕྱི་ཟླ་9པའི་ཚེས་19ཉིན་རྒྱ་ནག་གི་ཉེན་རྟོག་པས་མདོ་སྨད་རྔ་པ་རྫོང་ཁོངས་ནས་རང་ལོ་22སོན་པའི་དགེ་འདུན་པ་བསོད་ནམས་དཔལ་ལྡན་ལགས་ཀྱི་སྐད་འཕྲིན་ནང་དུ་སྐད་ཡིག་ཉམས་པའི་སྐོར་གྱི་རྩོམ་ཐུང་ཞིག་བྲིས་པར་དོགས་ནས་འཇུ་བཟུང་གིས་རྔ་པ་སྤྱི་བདེ་ལས་ཁུངས་སུ་བཀག་སྐྱིལ་བྱས་ཡོད་པ་བྱུང་ཡོད། ཡང་དེ་ལས་གུ་དོག་པ་ཞིག་ལ། ས་གནས་རྒྱ་ནག་གཞུང་གི་དཔོན་རིགས་ཀྱིས་ལྐོག་ཟ་རུལ་སུངས་ཀྱི་བྱ་སྤྱོད་ཐེར་འདོན་བྱེད་མཁན། མགོ་ལོག་དགའ་བདེ་རྫོང་ནས་ཡིན་པའི་ཨ་ཉག་སེང་གྲགས་ལགས་སུ་སྤྱི་ཚོགས་ནང་འཁྲུག་རྐྱེན་སློང་བའི་ཉེས་མིང་འོག་མཚོ་སྔོན་ཞིང་ཆེན་མགོ་ལོག་ཁུལ་འབྲིང་རིམ་མི་དམངས་ཁྲིམས་ཁང་ནས་ཕྱི་ཟླ་12ཀྱི་ཚེས་6ཉིན་ལོ་7གྱི་བཙོན་འཇུག་ཁྲིམས་ཐག་བཅད་ཡོད་ན་ཡང་། ཁོང་གིས་དེར་ངོས་ལེན་མ་བྱས་པར་བརྟེན། 2020ཕྱི་ཟླ་4པའི་ཚེས་27ཉིན་བསྐྱར་དུ་ཞིབ་དཔྱོད་ཁྲིམས་ར་འཚོགས་རྒྱུ་ཡིན་པ་གནས་ཚུལ་ཞིག་ཐོན་ཡོད་ཀྱང་། དེ་ཡི་མཇུག་འབྲས་དང་ཁྲིམས་ར་འཚོགས་ཡོད་མེད་སོགས་ཀྱི་གནས་ཚུལ་གང་ཡང་གསལ་རྟོགས་བྱུང་མེད་པ་རེད། གནད་དོན་དབྱེ་ཞིབ་པ་ཚོས་འདི་ནི་ཆབ་སྲིད་ཀྱི་གནད་དོན་རྐྱང་པ་མིན་ན་ཡང་། སྐད་འཕྲིན་ནང་འདི་ལྟར་ལས་འགུལ་སྤེལ་བར་དམ་དྲག་བྱས་པ་འདི་ནི་བོད་ནང་ཇི་ཙམ་དོ་དམ་དུ་གཏོང་གི་ཡོད་མེད་གསལ་པོ་ཤེས་རྟོགས་ཡོང་རྒྱུ་རེད་ཅེས་གསུངས་ཡོད་པ་རེད། ཡང་སྔ་ལོའི་ཕྱི་ཟླ་2པའི་ཚེས་20ཉིན་རང་ལོ་45ཡིན་པའི་ཕ་ཡུལ་དིང་རི་རྫོང་བཀྲ་ཤིས་འཛོམས་ཡུལ་ཚོའི་དཔེ་ལེབ་གྲོང་སྡེ་ནས་ཡིན་པའི་ཚེ་རིང་རྡོ་རྗེ་ཡིས། ཁ་པར་སྐུད་ལམ་བརྒྱུད་ནས་རང་གི་སྤུན་མཆེད་ཆུང་བ་བཙན་བྱོལ་ནང་དུ་ཡོད་པ་དབང་འདུས་ཚེ་རིང་ལགས་དང་མཉམ་དུ་སྐད་ཆ་ཤོད་པའི་སྐབས། བོད་རང་སྐྱོང་ལྗོངས་གཞིས་རྩེ་གྲོང་ཁྱེར་དིང་རི་རྫོང་ནང་བྱིས་པ་ཚོར་བོད་ཀྱི་སྐད་ཡིག་སློབ་ཁྲིད་བྱེད་རྒྱུ་གལ་ཆེན་པོ་ཡིན་པའི་སྐོར་སྐད་ཆ་བཤད་པར་བརྟེན། ཁ་པར་ནང་གཞུང་གི་མི་སྣར་ལྐོག་ཏུ་ཉན་ཞིབ་བྱས་ཏེ། ཉིན་དེ་རང་དགོང་མོ་ཁོང་འཇུ་བཟུང་བྱས་ཏེ། དུས་ཡུན་ཟླ་བ་གཅིག་ལྷག་གི་རིང་ཆབ་སྲིད་སློབ་གསོའི་བཀག་ཉར་ཁང་ཞིག་ཏུ་བཀག་སྐྱིལ་བྱས་པ་ཡང་བྱུང་ཡོད་པ་རེད། དེ་བཞིན་བོད་གཞིས་ཀ་རྩེ་ཁུལ་ནས་རང་ལོ་45ཡིན་པའི་བོད་མི་དབང་ཕྱུག་ལགས་ཀྱིས་འཕྲིན་ཕྲན་སྟེང་ལ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་དང་། སྐུ་ཡི་གཅེན་པོ་རྒྱ་ལོ་དོན་གྲུབ་མཆོག་གིས་བརྩམས་པའི་ཀ་ལོན་སྦུག་གི་ཐུག་པ་ལས་བཟོ་བ་བཅས་དཔེ་དེབ་ཁག་ཅིག་རྒྱ་ནག་གཞུང་གི་སྤྱི་ཚོགས་འཕྲིན་ཕྲན་སྟེང་བརྒྱུད་སྤེལ་བྱས་རྐྱེན། རྒྱ་ནག་གཞུང་གིས་སྤྱི་ཟླ་3པའི་ཚེས་8ཡས་མས་ལ་ཚོང་གཉེར་གྱི་ལས་དོན་ཆེད་ལྷ་སར་བསྐྱོད་དེ་ཕྱིར་ལོག་བྱེད་པའི་སྐབས་འཛིན་བཟུང་བཙོན་འཇུག་བྱས་ཡོད་པ་དང་། དཔེ་དེབ་དེ་དག་གི་འབྲེལ་ཐག་དེ་བོད་ཕྱི་ཕྱོགས་ཀྱི་ཁོང་གི་གྲོགས་པོ་ཁག་ཅིག་གི་ས་ནས་བརྒྱུད་སྤེལ་བྱས་པ་ཞིག་ཡིན་པ་བརྗོད་ཡོད་པ་རེད། འདིའི་ཐད་བོད་མིའི་སྒྲིག་འཛུགས་ཀྱི་ཕྱི་འབྲེལ་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་ཀྱིས་འགྲེལ་བརྗོད་གནང་ཡ་ལ། རང་དབང་རྒྱལ་ཁབ་འདི་བསྡད་པའི་གི་མི་འདྲ་པོ་ཅིག་ན་ནམ་རྒྱུན་ང་ཚོ་ཆ་ཅན་གཅིག་གཅིག་ལ་ཡ་གནས་ཚུལ་ཕར་ཚུར་ག་རེ་ཟེར་དགོས་རེད། ངོ་སྤྲོད་བྱས་དང་གཅིག་གཅིག་ལ་ཡ་སྤྲད་དེ་གནས་ཚུལ་ཆུང་ཙག་རེད། དེ་གས་དེ་ད་དཔེ་དེ་ རྒྱ་ནག་གཞུང་གིས་དོགས་ཟོན་བྱས་དང་ཨ་ནི་དེ་ལས་བསྙད་བཏགས་བྱས་བྱས་ནས་ཨ་ནི་མི་འཛིན་བཟུང་བྱས་དང་དེ་འདྲའི་གནས་ཚུལ་དེ་འདྲ་ཡོང་བསྡད་ཀྱི་འདུག། ཕྱི་ལོ་2019ཕྱི་ཟླ་3པའི་ཚེས་9ཉིན་གྱི་ཞོགས་པར། ཆབ་མདོ་ས་ཁུལ་ཁྱུང་པོ་སྟེང་ཆེན་རྫོང་གསེར་རྩ་ཤང་ཁུ་རྒྱུད་གྲོང་ཚོ་ནས་ཡིན་པའི་རང་ལོ་26ཡིན་པའི་པད་མ་བསམ་གྲུབ་ལགས་ལྷ་སར་ལས་ཀ་བྱེད་མུས་སྐབས་འཇུ་བཟུང་བཀག་ཉར་བྱས་ཡོད་པ་དང་། དུས་ཡུན་གང་འཚམ་རིང་ལྷ་སར་བཀག་ཉར་བྱས་པའི་རྗེས། ཁོང་སྤྱི་ལེ་480ལྷག་གི་མཚམས་སུ་ཡོད་པའི་ཆབ་མདོ་ས་ཁུལ་གྱི་སྤྱི་བདེ་ལས་ཁུངས་ལ་རྩིས་སྤྲོད་བྱས་ཡོད་པ་རེད། དེ་ཡང་རྒྱ་ནག་གཞུང་གིས་པད་མ་བསམ་གྲུབ་ལ་ཆབ་སྲིད་ཀྱི་དོགས་གཞི་དང་། ཁོང་གི་འཕྲིན་ཕྲན་རྒྱབ་ལྗོངས་ལ་པར་རིས་བརྒྱུད་སྤེལ་བྱས་པའི་ཉེས་འཛུགས་འོག་བཀག་སྐྱིལ་བྱས་པར་བརྗོད་ཡོད་པ་ནི། རྒྱ་ནག་གཞུང་ལ་ཐད་ཀར་སྐྱོན་བརྗོད་དང་ངོ་རྒོལ་སྐད་འབོད་རིགས་མ་ཡིན་པས། གནས་ཚུལ་ཆུང་ཙག་ལྷག་པ་རིགས་ལ་དོ་དམ་བྱེད་པའི་དུས་ཤིག་ལ་སླེབས་ཡོད་པ་རེད། Foreign journalists have much less access to Tibet than to other parts of China. It's much more dangerous for Tibetans to speak to foreign journalists or even to overseas media like Radio Free Asia. བོད་དེ་རྒྱ་ནག་ལས་དམ་དྲག་ཆེ་བ་ཡོད་པ་དང་། ཕྱི་རྒྱལ་གསར་འགོད་པ་ཚོ་བོད་དུ་ཉུང་ཤས་སླེབས་པ་རྣམས་ལ་བོད་མི་ཚོས་སྐད་ཆ་ཤོད་རྒྱུ་དང་། དེ་བཞིན་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་སོགས་པར་སྐད་ཆ་ཤོད་པ་སོགས་བྱས་ཚེ། བོད་མི་དེ་དག་ལ་རྒྱ་མི་རིགས་ལས་ལྷག་པའི་འཁོན་འཛིན་དང་སྡང་ཟུག་ཆེ་བ་བྱས་ཏེ་འཇུ་བཟུང་དོ་དམ་གྱིས་ལན་སློག་པའི་ཉེན་ཁ་ཆེ་བ་ཡོད་པ། ཉམས་ཞིབ་ཁག་ལས་དོ་སྣང་བྱུང་བ་འགྲེལ་བརྗོད་གནང་གི་འདུག། སྲིད་དོན་ཉམས་ཞིབ་པ་འབུམ་རམས་པ་ཡེ་ཤེས་ཟླ་བ་ལགས་ཀྱིས། རྒྱ་ནག་གཞུང་གིས་རྒྱུན་དུ་གསར་འགོད་དང་འབྲེལ་བའི་ཐོག་ལ་འཁྱོག་བརྗོད་ཀྱི་ཁ་ལོ་བསྒྱུར་ཐབས་བྱེད་རྒྱུའི་ཐོག་ཤུགས་སྣོན་ཆེན་པོ་རྒྱག་གི་ཡོད་པ་འགྲེལ་བརྗོད་གནང་གི་འདུག། ད་ལྟའི་ཆ་ལ་ཁྱབ་བཞིན་པའི་ནད་ཡམས་རེད་བ། ཐོག་མར་འགོ་བཙུགས་པའི་སྐབས་སུ་ཨ་ནི་ཨེམ་ཆི་ལི་ལགས་རེད་བ། ཨེམ་ཆི་ལི་ཁོ་རང་གིས་དཔེར་ན་ནད་ཡམས་དེ་ངོ་ཐག་ཆོད་པའི་ཐོག་ནས་ཨ་ནི་སྐད་འཕྲིན་གྱི་རུ་ཁག་ནང་ལོགས་ལ་ནད་ཡམས་དེ་འདྲས་ཅིག་ཁྱབ་ཡོང་གི་འདུག་འདུག་སེ་མར་བཤད་པའི་སྐབས་སུ་ལམ་སེང་ཨ་ནི་ཁོ་རང་འཛིན་བཟུང་བྱས་རྗེས་བཀག་ཉར་བྱས་པ་རེད། ཕྱིས་སུ་ཁོ་རང་དཔེར་ན་འདས་གྲོངས་སུ་གྱུར་པ་རེད་བ། དེའི་ཐོག་ནས་ག་རེ་སྟོན་ཐུབ་སྐོར་ཞུས་པ་ཡིན་ན་རེད་བ། བོད་ནང་ལོགས་ལ་ཡིན་པ་ཡིན་ན་རེད། རང་བཞིན་གྱི་རྒྱ་ནག་ནང་ལོགས་ལ་ཡིན་པ་ཡིན་ན་རེད། གནས་ཚུལ་ག་འདྲས་ཡིན་པ་ཡིན་ན་འཁྱོག་བཤད་ཀྱི་ངོ་བོ་ཡོད་པ་གཅིག་བྱས། གནས་ཚུལ་རྫུན་མ་དེ་བདེན་པ་བཟོས་ཏེ་བདེན་པ་དེ་རྫུན་མ་བཟོ་ཡ་ཅིག་རེད་བ། ད་ནང་བཞིན་གྱི་སྤྱི་ཚོགས་དྲ་རྒྱ་ཡིན་པ་ཡིན་ན་རེད། དུས་རྒྱུན་འཚོ་བའི་ཁྲོད་ལ་ཡིན་པ་ཡིན་ན་རེད། གནས་ཚུལ་ག་འདྲས་ཡིན་པ་ཡིན་ན་དམ་དྲག་ཤུགས་ཆེན་པོ་ཡོད་པ་དེ་མཚོན་ཐུབ་ཡོད་པ་གསལ་པོ་གསལ་རྐྱང་ཅིག་རེད། ཡང་རྒྱ་ནག་གཞུང་གིས་འདས་ལོར་ནག་འཇོམས་ངན་སེལ་ཟེར་བའི་སྲིད་བྱུས་སྤེལ་ཏེ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་ཉར་མཁན་དང་བརྒྱུད་སྐུར་བྱེད་མཁན་ཡར་ཞུ་བྱས་ན། རྔན་པ་སྤྲོད་རྒྱུས་མཚོན་པའི་ལས་འགུལ་སྣ་མང་སྤེལ་བཞིན་ཡོད་ཅིང་། སྤྱི་ཚོགས་དྲ་ལམ་དང་སྐད་འཕྲིན་བཅས་སུ་གང་བྱུང་སྐད་ཆ་ཤོད་ས་མེད་པའི་གནས་སུ་གྱུར་ཡོད་པར། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་བྱེད་མཁན་གྱི་ཚོགས་སྡེ་ཁག་གིས་ཞིབ་འཇུག་སྙན་ཐོ་རིམ་པའི་ནང་ལ་ཐུགས་འཚབ་ཀྱི་རྣམ་པའི་ཐོག་ནས་གསལ་སྟོན་གནང་ཡོད་པ་རེད། བོད་ནང་དུ་གནས་ཚུལ་ལྟ་ཀློག་ཐུབ་པའི་དྲ་རྒྱ་ཆེ་ཁག་20སྐོར་ཞིག་ཡོད་པའི་ནང་ནས། བོད་ལྗོངས་ཉིན་རེ་ཟེར་བ་སོགས་གསར་འགྱུར་གྱི་དྲ་ལམ་ཆེ་ཁག་60%་70ཙམ་ཞིག་གཞུང་གཉེར་གྱི་བརྒྱུད་ལམ་ཡིན་ཞིང་། དེ་དག་གི་ནང་རྒྱ་ནག་དམར་ཤོག་གི་ལྟ་བ་དྲིལ་བསྒྲགས་བྱེད་ཀྱི་ཡོད་པ་དང་། འཛམ་གླིང་ཡུལ་གྲུ་གཞན་གྱི་དཀའ་ངལ་ལས་རྒྱ་ནག་ནང་གི་རྙོག་གླེང་གི་གནས་ཚུལ་དང་། གཞུང་དང་ལྟ་བ་མི་མཐུན་པ་ཧ་ལམ་མངོན་རྒྱུ་མེད་པར་སྟངས་འཛིན་བྱེད་བཞིན་ཡོད་ལ། བོད་ནས་བྲོས་བྱོལ་དུ་བྱོལ་བའི་མཚོ་སྔོན་རླུང་འཕྲིན་གྱི་ལས་བྱེད་པ་ཅིག་ཧྥ་རན་སི་ནང་དུ་འབྱོར་ཡོད་པ། ཁོང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་ཞུ་བའི་གསར་འགྱུར་ཁག་ཀློག་འདོན་བྱེད་པའི་སྐབས་སྐད་ཤུགས་ཆེ་བ་དང་། བརྗིད་ཉམས་ལྡན་པ་བྱས་འཇུག་གི་ཡོད་པ་ནི་གསར་འགོད་པ་མི་སྒེར་གྱི་འཚོ་བའི་ནང་དུ་ཤོང་དཀའ་བ་ཡིན་པ་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡོད་པ་རེད། གསར་འགྱུར་དེར་གི་ནང་དོན་ནས་དཔེ་ཟིག་བླངས་བཤད་ན། ད་འུ་ཟོ་རིན་པོ་ཆེ་ཞིག་སྡུག་མི་ལས་གོ་ཁ་ན་འདྲ་དེ་མོ་ཚིག་རྩུབ་པོ་ནན་མོ་འོ་དེ་མོ་མང་བྲིས་ཡོད་ས་ང་ཆོ་ར་ནམ་རྒྱུན་དེ་འཕྲད་གི་འདུག་གི། དེ་དང་ན་རང་གི་སེམས་པ་ཞིག་སྐྱོ་གི། དེ་ལྟ་བུ་གི་གསར་འགྱུར་དང་དངོས་གནས་དྲང་ནས་ཞིག་བཤད་ན་མི་འདོད་ལ། ད་དངོས་གནས་དྲང་ནས་ད་འདི་ད་ཅིག་བཤད་ན་མི་འདོད་གི་འདོད་ལས་རང་གི་ར་སྡུག་ཐུག་འཇུག་གི། འདས་པའི་ལོ་ངོ་མང་པོའི་རིང་རྒྱ་ནག་གཞུང་གིས་བོད་ནང་དུ་གསར་འགོད་རང་དབང་དང་སྨྲ་བརྗོད་རང་དབང་ཐོག་དོ་དམ་ནན་པོ་བྱེད་བཞིན་ཡོད་ཅིང་། འདི་ལོའི་ཕྱི་ཟླ་4པའི་ཚེས་1རེས་གཟའ་ལྷག་པའི་ཉིན་རྒྱ་ནག་གཞུང་གིས་ཀྲུང་གོ་བོད་ལྗོངས་གསར་འགྱུར་ཟེར་བར་བོད་རང་སྐྱོང་ལྗོངས་སུ་འཆལ་སའི་ལོག་རྡུང་ཞེས་འཆལ་གཏམ་དང་ཁྲིམས་འགལ་བྱ་སྤྱོད་རིགས་ཐེར་འདོན་བྱེད་མཁན་ཚོར་བྱ་དགའ་སྤྲོད་རྒྱུ་ཡིན་ཞེས་བརྡ་ཐོ་དོན་ཚན་17ཅན་ཞིག་ཕྱིར་བསྒྲགས་བྱས་འདུག་པའི་ནང་། བོད་ཁུལ་ཆེན་མོ་དང་། ཚད་མཐོའི་རང་སྐྱོང་། དབུ་མའི་ལམ་སོགས་འུད་སྒྲོག་བྱས་ནས་རྒྱལ་ཁབ་གཅིག་གྱུར་གྱི་བདག་དབང་ལ་གནོད་འཚེ་གཏོང་བའི་བྱ་སྤྱོད་དང་། ཆོས་ལོག་དང་རྨོངས་དད་རིགས་འུད་སྒྲོག་བྱེད་པའི་བྱ་སྤྱོད། དེ་བཞིན་ཁྲིམས་འགལ་ངང་བོད་རང་བཙན་ཟེར་བའི་ངོ་རྒོལ་དང་། དངོས་པོ་རྒྱལ་ནང་དུ་འཁུར་ཡོང་བ་དང་བསྐུར་བ་སོགས་ཁྲིམས་འགལ་བྱེད་མཁན་རྣམས་ཐེར་འདོན་བྱེད་མཁན་ཚོར་གནས་སྟངས་ལ་གཞིགས་ཏེ་རྒྱ་ནག་མི་དམངས་ཤོག་སྒོར་1000ནས་ཁྲི་1བར་བྱ་དགའ་སྤྲོད་རྒྱུ་ཡིན་ཞེས་བཀོད་ཡོད་པ་རེད། བརྙན་པར་སྒྲིག་སྦྱོར་གནང་མཁན་རྟ་མགྲིན་དབང་ཕྱུག་ལགས་དང་། གནས་ཚུལ་འདི་མཁོ་སྒྲུབ་དང་ཕྱོགས་སྒྲིག་སྙན་སྒྲོན་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན།